ཨོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ས་ག་ཟླ་བའི་ཚེས་པ་15་རེད། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ག་རེ་ཟེར་ན། ད་དགོན་པ་བླ་བྲང་ནས་སེ་ར་བྱེས་སྨད་གཉིས་ལ་ཡ་དགེ་འདུན་པ་རེ་ལ་ཁ་རས་25་25་འདུག་གནང་སོང་། རིན་པོ་ཆེ་བླ་བྲང་ལ་ཡ་ང་འགྲོ་ཐུབ་མ་སོང་། དེ་ང་ཚོ་དེ་ཁམས་ཚན་གྱི་ཡང་སྒྲིག་གཞི་ཅིག་ཡོད་རེད། མི་གསུམ་མི་བཞི་ཕྱི་ལོགས་འགྲོ་ཆོག་པ་མ་རེད། རིན་པོ་ཆེ་གནང་རྒྱུ་དེ་ཚོ་ཁམས་ཚན་ནང་ལ་ཁེལ་ཡོང་། ཨ་ནི་དེ་ལ་ཡ་དགེ་འདུན་པ་ལ་ཡ་བཀྲམ་དགོས་རེད་བ། འོ་དེ་ག་ལ་ཡ་ངས་བརྙན་ཐུང་ཐུང་ཆུང་ཆུང་ཞིག་འདྲ་ཞིག་ཡོད། ཨ་ནི་དེ་ཕན་ཆད་ཀྱི་གཟིགས་རོགས་གནང་། ཨ་ནི་ངའི་བརྙན་ཐུང་དེ་ཐུང་ཐུང་བཟོས་ཡིན་རོ། ཨང་ཐུང་ཐུང་། ཨ་ནི་ཚང་མ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། སྤྱིར་བཏང་རིན་པོ་ཆེ་ལས་གཞི་དེ་དཔེ་རྒྱ་ཆེན་པོ་རེད་ཤག་ཨ་ནི་རྒྱ་གར་ནང་ལོགས་ལ་ཡ་དགོན་པ་ཁག་མང་པོ་ཞིག་ལ་དེ་ཚོ་རིན་མེད་གནང་ཤག་དེ་ནང་བཞིན་ནི་གཞིས་ཆགས་ཁག་དང་འགྲོ་བ་མང་པོ་ཞིག་གནང་འདུག་སྒོ་མང་གི་མི་དེ་ནང་ཞིག་ལ་ལ་ལན་དཔེ་ཕན་ཐོགས་པ་ཐུགས་རྗེ་ཆེ་ཞུ་ནས་ཞུ། ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ནད་ཡམས་སྐབས་ལ་དཔེ་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། ཨོ་ད་དེ་རིང་དགོན་པ་བླ་བྲང་ནས་ནི། རྒན་ནམ་བཟང་ལོ། ཨོ་ད་ནི་ཁྱོག་དེ་རིང་ཁ་རས་དེ་དགོན་པ་བླ་བྲང་ནས་རེད་སོང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ནི་ཧང་སང་ཡ། ད་ཁྱོད་ལེན་དོ་བས། ཐུགས་རྗེ་གནང་ཞུ་ཡ་ཡིན། དགོན་པ་བླ་བྲང་སྔོན་མ་ཡིན་ན་ང་ཚོ་ཀོ་རོ་ན་སྔོན་མ་དཀའ་ངལ་འཕྲད་པའི་སྐབས་སུ་ཡང་ཨ་ནི་སེ་ར་གླིང་ཚང་མ་ལ་རོགས་སྐྱོར་གནང་ཡོད་རེད། ད་ལྟ་ཡིན་ན་ཡང་ཁ་རས་དཔེ་མི་སྲིད་དུས་ཐོག་ཆར་པ་ནང་བཞིན་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་དགོན་པ་རིན་པོ་ཆེ་ལགས་ནས་ཁ་རས་གནང་བ་དེ་ལ་ནས་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། བར་དོ་ཁམས་ཚན་ཚབ་ཞུས་ཏེ། Thank you so much. ཨོ་ཨ་ནི་ངའི་བརྙན་ཐུང་འདི་ད་གམ་མཚམས་བཞག་གི་ཡིན། ཨ་ནི་ཚང་མས་ལའིཀ་དང་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ངའི་ཡུ་ཊུབ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། བཀའ་དྲིན་ཆེ། ལྷན་རྒྱས་ཐུགས་ཅག་གནང་གོ།